ཁྱེད་རྣམ་པ་ལ་ནི་ཅིག་མདོར་བསྡུས་ཅིག་མར་ཞུ་ཡས་ཅིག་ཡིན། ལགས་སོ། དེ་ནས་རིས་མེད་བསྟན་པའི་གཙུག་རྒྱན་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་སོང་བའི་ཐོག་དེ་རིང་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་རྐང་རྩེད་སྤོ་ལོ་རྩེད་འགྲན་ཆེན་མོ་ཐེངས་གཉིས་པའི་དངོས་གཞིའི་མཛད་སྒོ་ལ་ཆེད་དུ་ཕེབས་པའི་སྐུ་མགྲོན་བླ་མ་ཚེ་དབང་རིན་པོ་ཆེ་དང་། ཨ་ནི་གཙོ་བོ་གཙོས་པའི་ཚོགས་པ་དང་སྐྱིད་སྡུག་ཁག་གི་འགན་འཛིན་དང་སྐུ་ཚབ་རྣམ་པ་དང་། མི་མང་ལྷན་རྒྱས་ཚང་མ་ལ་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པ་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། United ལ་ཊིམ་གཉིས་ཡོད་རེད། There are two teams from United. One is blue and one is yellow. Get some warm up. Get ready for next game. Thank you, thank you, thank you. Thanks for your response. We have a huge prize for the best player, best goalie, and most peaceful player. The audience look on with anticipation. What's gonna happen next? The Sherpa guys are nervous. The Gyalsung guys are excited. So first game was draw, 0-0, 0-0. Now second game, good luck guys. They have a big, big, big name, ex-national team. Uche is looking for me. He's gonna score now, I'm sure. The first game was draw. Second game, Ija was there. He played 10 Tibetan GCM. And he used to play in Mohun Bagan. Here we go. This guy is dangerous. This guy playing very good. Look at here. He took it the four goal. Here we go. Yo, Thursday, I gotta see your game. Come on, man. You have been building up your body, not yours. Keep control. Keep control. Here we go. ད་ནི་དཔེ་མི་སྲིད་ཡག་པོ་རྩེ་གི་འདུག་སྟེ། གནམ་གཤིས་ཡག་པོ་འདུག་གཉིས་ཆ་དེ་ཕིཊ་རེད་ཤག་ད་ལྟ་གོལ་0-0་རེད། ཕར་ཚུར་སྐད་བཤད་ད་སྐར་མ་5་ཙམ་མ་གཏོགས་ཡོད་ས་མ་རེད་ད། Oh, here we go, here we go, Cavani. སབ་སབ་སབ་ཞིག་ན་ཕར་ཚུར་ཆོག་བསྡད་རེད་ལ། Thank you. ཨ་ར་སྤུ་ར་ད་ལྟ་ཤི་ནི་ཐུག་འདུག་འདི། ནོར་གླིང་ཊིམ། ནོར་གླིང་ག་སྤོར་ཊི་ཀ་ལབ། Here we go, Uche. ནོར་བུ་ལ་པཱས་དཔེ་ཡག་པོ་སྤྲད་སོང་། ནོར་བུ་གི་པཱས་དེ་འདྲ་ཡག་པོ་སྤྲད་སོང་། ད་ད་མ་ནི་ཨོ་ཌི་ཕེན་ཌར། རེ་ཕ་རི་གི་ཕོལ་སྤྲད་སོང་། ད་ཨེགས། ཨེགས་ཊི་བེཊ་ད་འདི་ཡག་པོ་ཡིན་ན་ཨེགས། They played. Oh, no, good. Here we go. Gaurav Dai. Gaurav Dai ལ་ཨ་ནི་པར་ས། Almost. Both been playing very good so far. Here we go. Number 10, number Rasul. So both team playing so far very good. New Jersey, Samaj New Jersey versus Sherpa Kituk. Here we go. Hello, hello, hello. Big congratulations to the Gyalsumdo team. གེམ་རྩེ་ཚར། ཨོ་རྩེ་ཚར་རྩེ་ཚར། 2-0་ཤོར་སོང་། ང་ཚོ་ཕར་སི་གེམ་དེ་ད་ཤོར་རེད། གེམ་གཉིས་དེ་ང་ཚོ་ཤུགས་རྒྱག་ཡ་ཡིན། ཡུ་ནའི་ཊེཌ་ར། མ་རེད་མ་རེད། Ex national, Tibet national team. ཨ་ལེ་ཨོ་ཁེ་ཨོ་ཁེ། སྐལ་བཟང་བྷའི་ག་འདྲ་བྱས། གེམ་ག་འདྲ་བྱས། གེམ་ཡག་པོ་བྱུང་། ཐོབ་སོང་ཤོར། ཨ་རེ་ཤུགས་རྒྱག་ང་ཚོ། ཌྲོ་རེད། 1-0-0། 0-0 draw. Good luck. Next. Next team. Yeah, yeah. Corner kick. The next game, please get prepared. Tibet National. Tibet United yellow. ए, सबका पिक्चर लग गया। You done with all picture? Yeah. The next game will be Tibet United, Tibet yellow versus ex Tibet National. Here we go, Marang Mashan ji. Here we go. Here we go. Here we go, Marang Mashan ji. Here we go. Here we go. So next game, please get ready. United Tibet Yellow. Ex Tibet National. JJ གི་ར་ཨོར་ག་ནའི་ཛར་དང་ཀེབ་ཊན། Here we go. ཚང་མ་ལོ་དེ་ཉིན་གུང་ཞལ་ལག་གྲ་སྒྲིག་0 རེད། Again, nil-nil, both team got 1-1 point. དེ་རིང་སུ་ཐོབ་ས་རེད། དམར་པོ་ཡིན་པར། ནོར་གླིང་། ནོར་གླིང་ཡིན་པར་སྔོན་མ་ལོ་ཐོབ་རེད། རྩ་ལ་དམར་པོ་གཉིས་བསྡད་ར་ཞིག་ནི་ལ་ཡིན་ཟེར་ད་རེད། དེ་རིང་ཀབ་རྒྱག་མཁན་ང་ཡིན་ད། ཨ་ཙི་ཀེ། ཨ་ཙི་ཀེ། ཡ་ཡ། ལྟ་གོ་ཧ། Good luck ཡོད་ད། ཁྱེད་ཀྱིས་སུ་ཐོབ་ཀྱི་རེད་བསམ་གྱི་འདུག་ད་ཐོབ་ཀྱི་རེད་ལབ་ན་གཉིས་ཀ་50-50་chances འདུག་ཁོང་ཚོ་ར་འདི་ལ། ད་ཊིམ་གཉིས་ལྷག་སོང་ཨ། Yes, final. རྒྱལ་སུམ་མདོ་དང་། རྒྱལ་སུམ་མདོ་and ནོར་གླིང་། ནོར་གླིང་རེད་བ། སུ་ཐོབ་ས་རེད། ད། རེན་ཌམ་ཀོ་ཤན་རེད་ད་དེ། ངས་སྒོམ་ཞིག་རྒྱག་དགོས། ད་ཧ་གོ་མ་སོང་། རྣམ་པ་གསུམ་ལ་ཌིས་ཊརབ་ཅིག་བྱེད་དགོས་བསམ་ཟེར་བ་ངས་འདི་ན། ཨོ་རེད། ད་ལྟ་རྒྱལ་སུམ་མདོ་དང་ནོར་གླིང་གཉིས་ལྷག་འདུག་ཨ། ཁྱེད་ཀྱིས་ད་འདི་རེན་ཌམ་ཀོ་ཤན་རེད་ད། སུ་ཐོབ་ཀྱི་རེད་ཅིག་གསུངས་ཤོག་ད། ཨོ་ད་ང་ནི་ང་རང་བས་སྒོ་ར་ནོར་གླིང་ཡིན་རྒྱུ་ག་ནས་རོ། ནོར་གླིང་རང་ཡིན་པས། ཨོ་ལགས་སོ། དེ་ནས་ཁྱེད་སུ་ཐོབ་ས་རེད། ནོར་གླིང་དང་རྒྱལ་སུམ་མདོ། རྒྱལ་སུམ་མདོ། ད་ཅི། ནོར་གླིང་ཐོབ་ཡ་ཉེན་ཁ་འདུག་ནོར་གླིང་ཁྱེད་པའི་ནོར་གླིང་ཁྱེད་སུ་ཡིན། ངའི་གི་ཚོད་དཔག་བྱས་ན་རྒྱལ་སུམ་མདོ་ཐོབ་ཡ་རེད་ཤག་ཞུ་ཡ་ཡིན། ཨོ། འཆི་མེད་མགོན་པོ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་དང་པོ་དེ་ལ། ཨ་ནི་ག་དུས་ཕེབས་པ་དེ་ངས་ཧ་གོ་མ་སོང་ད། ད་ལྟར་སླེབས་ཡིན་པས། རེད། ཝའོ་ཁ་རེ་རྒྱ་ར་ཅི་ཧ་གོ་མ་སོང་ད། ད་སུ་ཐོབ་ས་རེད་ལབ། ནོར་གླིང་། Alright, alright. ཨོ་ད་སུ་ཐོབ་ས་རེད་ད་རིང་། ད་རིང་ཕའི་ནལ་འདི་དངོས་གནས་དེ་ཊཕ་འདུག་ད། རྒྱལ་སུམ་མདོ་དང་ནོར་གླིང་གཉིས་ལྷག་འདུག་ཨ། གཉིས་ཀར་ཧ་ལས་པའི་ཡག་པོ་བརྩིས་ཡོད་རེད། ནོར་གླིང་ལབ་ཡ་དེ་ཕལ་ཆེར་ཕ་ཡུལ་ནས་ཇོ་ལ་ཁེལ་གྱི་ཕོ་གསར་དངོས་གནས་ཧིས་ཊོ་རི་ཏིས་ཡོད་རེད་ད་སོ་ཀར་ལ། ཁོ་ཚོ་ཡག་པོ་རྩེ་གི་འདུག་རྒྱལ་སུམ་མདོ་ཡང་དངོས་གནས་ད་ནིའུ་ཡོག་ལ་ཕལ་ཆེར་ཆུང་ད་ལ་རྒྱལ་སུམ་མདོ་ཊིམ་ལོ་ག་ཚོད་འགྲོ་བ་རེད་ནིའུ་ཡོག་ལ། ལོ་ཕལ་ཆེར་15 20། ད་ང་ལ་འདི་མང་པོ་མ་ལ་ད་སུ་ཐོབ་ས་རེད་ཅིག་ལབ་ཤོག་ད་ཡ། ཐོབ་ས་ཐོབ་མཁན་རེད་བ། ད་དེ་སུ་ཐོབ་ས་རེད། སུ་ཐོབ་ས་རེད་ཅིག་ལབ་ཤོག་ད། ངས་འདུག་ལྟ་ན་ནོར་གླིང་ཐོབ་མི་ཡོང་བའི་དྲན་གྱི་འདུག་ནོར་གླིང་ར། ནོར་གླིང་ཤོར་ན་ང་སྒོར་མོ་50་སྒོར་དང་ང་ལ། སྒོར་མོ་50་འགྲིག་གི་འདུག་བཀྲ་ཤིས་བདེ་ལེགས་མགོན་པོ་ལགས། ཨ་ནི། ད་དེ་རིང་སུ་ཐོབ་ས་རེད་ཁྱེད་ཀྱིས་གསུངས་ན། ང་ད་ལྟ་ར་ལས་ར་ཧ་གོ་མ་སོང་། རྒྱལ་སུམ་མདོ་དང་ནོར་གླིང་གཉིས་ལྷག་ཤག་ར། ཊིམ་གཉིས་སུ་ཐོབ་ས་རེད། ད་སུ་ཐོབ་ན་ཐོབ་ཡ། མར་གཅིག་ལབ་ཤོག་ད། I don't know. རེད། Yeah. Okay, ཡ་ཡ། ཡ་ཡ་ནི། ཨ་ནི་ཕེབས་པ་ལེགས་སོ་ཞུ་ཡ་ད། ཁྱེད་རང་གིས་ཨོ། ཡུ་རེ་ཡག་པོ་སོང་། Thank you, thank you. ཊིམ་གཉིས་སུ་ཐོབ་ས་རེད། ད་ལྟ་སྔོན་པོ་ཐོབ་ས་རེད་དོ། སྔོན་པོ། རྒྱལ་སུམ་མདོ། རྒྱལ་སུམ་མདོ། ལགས་སོ་ལགས་སོ། Thank you. ཨ་ནི་ཁྱེད་ནོར་གླིང་གི་ཊིམ་རེད། ཨ་ལེ་ད་དེ་རིང་ཐོབ་ཡག་གི་100%་ཐོབ་པ་རེ་བ་ཡོད། Try བྱེད། Try བྱེད། Try་བྱེད་མེད། Okay, good luck ཡིན་ད། བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་བླ་མ་དང་སྐུ་མགྲོན་ཡོང་ཡ། གཅིག་ནང་ལ་རོ་བླ་མ་དེ་ཚོ་གཅིག་དེ་རོ་ནི་པི་ལེ་ཡར་དེ་ཚོ་ཏུག་ཅིག་ཅིག་ཤོར་ནས་འཇོག་ཚར། གི་ས་སྐྱ་གོང་མ་རིན་པོ་ཆེ་གི་དེ་རིང་འཁྲུངས་སྐར་གྱི་ བྱིན་རླབས། བྱིན་རླབས། རྒྱ་ཆེན་པོ་ཞིག་འདུག་ངས་གཉིས་པར་འགྲོ་དུས། རེད། གཉིས་པར། གོང་མ་རིན་པོ་ཆེ་སྐབས་ཀྱི་ད་ཧི་རོ་དེ་ཚོ་ད་ང་ཚོ་ཧི་རོ་ལཱསི་ཀྱི་ཧི་རོ་དེ་ཚོ་ཕའི་ནལ་གྱི་ཧི་རོ། Subscribe, comment. སུ་ཐོབ་ས་རེད་ལབ། ང་ཚོ་ཐོབ་ཡ་ཡིན་པ་འདི། ཡིན་ར། རེད། ནོར་གླིང་ར། ནོར་གླིང་རེད་100%། ནོར་གླིང་ཨོ་ཁེ། ཡ་གུཌ་ལག་ཡོད་ད། ཡ་ཡ་ཐེང་ཀིའུ། ནོར་གླིང་ཐོབ་ཁ་ཅིག་ན་ང་ལ་སབ་སི་ཀ་རའི་བར་མི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་90་ཅིག་ད་ཡོད་རེད། ཝའོ་དེ། ད་ང་ཚོ་ད་དེ་རིང་གི་ཧི་རོ་དེ་ཚོར་ད་དེ་རིང་གི་ཧི་རོ་དང་མེན་ཧི་རོ་དེ་ཚོར་ད། དམར་པོ་ཚང་མ་ནོར་གླིང་། ནོར་གླིང་ལ་ཁ་ཤས་མགོ་ཚོས་མ་རེད་ང་ཚོ་ཇོ་ལ་ཁེལ་གཞིས་ཆགས་ཡིན་རེད་ཕ་ཡུལ་དེ་ཡ། ཁ་ཚིག་ང་ལ་མགོ་སྐོར་བཏང་སོང་ད་དྲང་པོ་བཤད་ན། ཁ་ཅིག་ཟེར། ཐོབ་ཀྱི་ཡོད་མེད་ཧ་གོ་མེད་འདྲ་བོ་ལབ་སོང་ད་ཡང་། ཐོབ་ཀྱི་ཧ་གོ་ཡི་མ་རེད་སུས་ཧ་གོ་ཡི་རེད་ད་ཡིན་ན་ཡང་ཕའི་ནལ་སླེབས། མིན་གི་ང་ལ་རྫུན་མ་བཤད་དེ་ཡ། རྫུན་མ་བཤད་དེ་དེ་རེད། Okay, big. ད་འདི་ཕའི་ནལ་གྱི་གེམ་ཆགས་ཡོད་རེད། ནོར་གླིང་དང་རྒྱལ་སུམ་མདོ་གཉིས། དམར་པོ་དེ་ནོར་གླིང་རེད། ཨ་ནི་སྔོན་པོ་དེ་རྒྱལ་སུམ་མདོ། ད་ཕའི་ནལ་རྩེ་དེ་ད་ཕའི་ནལ་ཕའི་ནལ་ཕའི་ནལ། ད་རྣམ་པ་ཚོ་གཟིགས་ག་སུ་ཐོབ་ཀྱི་ཡོད་ན་གཟིགས་ག་གཟིགས་ག་གཟིགས་ག། There you go. Shoot! Yes, sir! That's nice. I think nice, nice, nice. Whoa! ཨོ་ཨོ་ཨོ། གོལ། Who is winner? The winner is Norling by the score of 3-1. Congratulations to the champs. Thank you very much. Thank you. मैले हो। ए, गफ नहान्नु तपाईँ। कसम हो। मैले हो, मैले गर्दा हो। कसम। सरी, सरी। माफ गरिदिनु होला। ད་ལ་ད་ཀོན་གྲེ་ཅུ་ལེ་ཤན། ཀོན་གྲེ་ཅུ་ལེ་ཤན་ལ། ཐོ་པན་པ་ཉེ་ཧ་གོ་ས་ཡང་ཉེ་ཧམ་པོ་ཆེ་ནི་ལ་ཡིན་པ་ཁུ་སིམ་ཡ་ཧ་གོ་ཧ་གོ་མེད་ལ་ཡིན་པ། ཐོ་པན་པ་ཉེ་ཧ་གོ། ཚ་བོ་འདྲ་ཚ་བོ་འདྲ། ནོར་གླིང་། རྒྱ་སུམ་མདོ། Our president, Sakya Tsechen Association, the organizer committee, to award the certificate of appreciation for the volunteers. I will read the names, so please come up on the stage. Here today I'm presenting a 1-hour jet ski tour to the best player of the game. And looks like Rinzin right here won the giveaway. So congrats, man. The next one. The award is presented by Tibetan Women's Association. The award is presented by Tibetan Youth Congress representative. I must say thank you to Pashupati Shrestha. Definitely the MVP got the jet ski 1-hour tour, but the best scorer and also the best goalie and the winning team gets 2 years of tax return for free. The whole team. So congratulations. And that's Pashupati Shrestha, CPA. Harjin Gale. Karma Lama Moktan. A big hand to Gyasumdo, runners up today. It was a fun game, a great day today. Thanks for participating. Okay, let's congratulate Gyasumda, runners up trophy, awarded by Tibetan community of New York and New Jersey. Tenzin Wangchuk la. Thank you. And the cash award. There we go. Big hand, please. Award money. There we go. Okay, the next one, Karma Dendup. Tsering Phuntsho. Ngawang Jigme. Sherab Tenzing. Lobsang Tenda. Tseten Gyaltsen. Penpa Tsering. Karma Lhundup. Karma Namgyal. Tseten Gelek. And also the coach. Pimpo, Pimpo. Who's the coach? For helping us with the funding for event today. Thank you so much. Thank you, thank you. A big hand to this sponsor and Pashupati. Thank you again. Lama Tsawang la, our chief guest today, and the winning team trophy for Norling Sporting Club. Let's give him a big hand. ཇ་བ་ལ་ཁེལ་ཧུ་རེ། ཨོ་དཔེ་མི་སྲིད་དགའ་བོ་བྱུང་སོང་། དགའ་བོ་བྱུང་སོང་། Congratulations. Thank you, thank you. Thank you, thank you, thank you. དེ་རིང་ང་ཚོ་ཚང་མ་མཉམ་འཛོམས་རྩེད་འགྲན་གྱི་ལམ་ནས་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་དང་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡི་གོ་སྐབས་བྱུང་བ་དེ་སྐལ་བ་བཟང་པོ་ཉིན་མོ་ཞིག་ལ་ངོས་འཛིན་ཞུ་གི་ཡོད་ལ། ནིའུ་ཡོག་ས་སྐྱ་རྩེད་ཆེན་ཚོགས་པའི་ངོས་ནས་རྩེད་འགྲན་གྱི་རྣམ་པའི་ཐོག་ནས་འཁྲུངས་སྐར་སྲུང་བརྩི་གོ་སྒྲིག་ཞུ་རྒྱུ་དང་། གོ་སྒྲིག་ཞུ་རྒྱུ་གཙོ་བོ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་སེམས་བསྐྱེད་བཟང་པོ་བྱེད་དགོས་པ་དང་། ལྷག་པར་དུ་ད་ལྟ་ཡི་དུས་ཚོད་འདིར་མདོ་དབུས་ཁམས་གསུམ་དང་ཧི་མ་ལ་ཡའི་ཁུལ་དུ་གནས་བཞུགས་ཤ་ཁྲག་གཅིག་པའི་སྤུན་ཟླ་ཚང་མ་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་དུས་ལ་བབ་ཡོད་ཅེས་དུས་ནས་དུས་སུ་བཀའ་སློབ་ལམ་སྟོན་ཕེབས་པ་ལྟར། ཚོགས་པ་ཕན་ཚུན་རྒྱུས་ཡོད་དང་འབྲེལ་ལམ་གོང་འཕེལ། མི་རིགས་ཕན་ཚུན་ཡིད་ཆེས་དང་འབྲེལ་ལམ་གོང་འཕེལ། རྒན་གཞོན་བར་གསུམ་འབྲེལ་ལམ་གོང་འཕེལ་སོགས་ལ་གཟིགས་ཏེ་དམིགས་ཏེ་གོ་སྒྲིག་ཞུས་པ་ཞིག་ཡིན་ལ། ང་ཚོ་རེ་བ་ལྟར་ཁྱེད་རྣམ་པས་ཚང་མས་གལ་ཆེན་དོན་ཆེན་ལ་གཟིགས་ཏེ་ཆེད་དུ་ཕེབས་པ་ལ་སྙིང་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ལ། ཚང་མའི་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། མཐའ་མའི་མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་དང་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་རྣམ་གཉིས་དབུས་པའི་ཆོས་ལུགས་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀའ་དྲིན་ཆེ་ཞུ་ལ། ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་མཐའ་མ་དེ་ལ་རེད་བ། ཨ་ནི་ད་རིང་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་རྐང་རྩེད་སྤོ་ལོ་ཡག་པོ་ཞེ་པོ་ཆགས་སོང་། ཨ་ནི་དེ་ཡང་ཐོབ་མཁན་ཊིམ་དགུ་ཡོད་པ་ནང་ནས་ནོར་གླིང་ཐོབ་སོང་ཞུ་ཡ་ཡིན། ཨ་ནི་བརྙན་ཐུང་དེ་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། བཱའི་བཱའི། བརྙན་ཐུང་རྗེས་མའི་ནང་མཇལ་ཡོང་། གལ་སྲིད་སབ་སི་ཀ་རའིབ་གནང་མེད་མཁན་ཚོ་ཡིན་ན་སབ་སི་ཀ་རའིབ་ངེས་པར་དུ་བྱེད་རོགས་བྱེད་ཞུ་ཡ་ཡིན་ད། ཐུགས་རྗེ་གནང་།